Welcome to my channel Snowland and subscribe and like. 2025ལོ་འདི་མཇུག་རྫོགས་ཟིན་པ་རེད། ལོ་འདི་ཡི་ང་རང་ཉིད་ལ་མཚོན་ན་དམིགས་བསལ་གྱི་ལོ་གཅིག་རེད་ཟེར་ན་མི་ཆོག་པ་མི་འདུག་རྒྱུ་མཚན་ནི། དཀའ་ཁག་མང་པོ་ཅིག་འཕྲད་མྱོང་ཡོད་ལ། ཉམས་མྱོང་ཡང་མང་པོ་ཅིག་བསགས་མྱོང་ཡོད། དེ་ཡིན་དུས། ང་ཚོས་དེ་སྐོར་ནས་མང་པོ་མ་ལབ་པ་བྱས། ད་ང་ཚོ་2026ལོ་འདིའི་ནང་དུ། རེ་བ་གསར་པ་དང་ཕུགས་བསམ་གསར་པ་བཅས་བྱས་ནས་མཉམ་དུ་ཤུགས་རྒྱག་ཟེར་རྒྱུ་དེ་ཡིན། དེ་ཡིན་དུས་ང་ཚོ་དེ་རིང་ཡོད་ས་འདྲ་ཡིན་ན་སི་ཁྲོན་གཡག་རྔ་རེད། གཙོ་བོ་འདི་ན་སླེབས་ཡོང་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་མཉམ་དུ་མཉམ་འབྲེལ་བྱས་ནས་ཇ་ཅིག་བཟོས་ཡོད་རེད། དེ་ལྟ་ལ་དེ་རིང་ང་ཚོ་ཅིག་སླེབས་ཡོང་ཡ་དེ་འདྲ་ཅིག་ཡིན། དེ་ནས་ང་ཚོ་ཚང་མ་དེ་སྐོར་ལ་ཅིག་ལྟ་སྐོར་བྱས་ནས་ཕེབས་རོགས་གྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཇ་བཟོ་གྲྭ་ཕེབས་པ་དགའ་བསུ་ཞུ་གི་ཡིན་ད། ཡེ་པ་ལགས་ང་ཚོ་བོད་ཀྱི་དྲ་བ་སྒང་ལ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ང་ཚོ་རིག་འཛིན་རྡོ་རྗེ་ཟེར་ནས་ང་ཚོ་བོད་རིགས་སྤུན་ཟླ་གང་གས་རེད། ཁས་ལེན་ཡག་ཅིག་དང་ཧ་གོ་ཡག་གི་ཇ་ཆགས་བསྡད་ཡོད་རེད། དེ་བྱེད་དུས་ང་གཉིས་ཀྱིས་མཉམ་གཉེར་བྱས་བྱས་ཇ་ཅིག་མཁོ་འདོན་བྱས་མི་སྲིད་དུས། ད་དེ་ཡིན་གཅིག་མིན་གཅིག་སྤུས་དག་པོ་ཞེ་པོ་ཅིག་མེད་བཞིན། ངས་བྱས་ན་ཁྱོན་ནས་ཡོང་མ་སོང་བསམ་བྱུང་ཨ། ཇ་བཟོ་མཁན་གྱི་ད་ཁོང་ཚོ་གཙོ་བོ་གི་ཨ་ནི་ལག་ཤེས་ཀྱི་མི་སྣ་ཁ་ཤས་ཅིག་རྐང་བཙུགས་ནས་ཇ་དེ་བཟོ་ཡག་ལ་ཡ། ཨ་ནི་ཁོང་ཚོ་ཅིག་ག་ཚོད་རེད། ཚོགས་ཆུང་ཅིག་བཟོས་བྱས། ཨ་ནི་ཅིག་སྦྱོར་རྟ་བྱེད་ཡག་ཡིན་ནའི་འདྲ། ལོ་མ་བསྡམ་ཡག་ཡིན་ནའི་འདྲ། ཨ་ནི་ཇ་སྤུངས་སྙལ་བྱས་བྱས། སྤུངས་སྙལ་ཟེར་ན་ད་发酵ཟེར་གི་རེད་བ། 发酵གི་དུས་ཚོད་དང་དེ་གའི་སྒང་ལ་ཡ། ཅིག་དམིགས་བསལ་གྱི་ཡང་ག་ཚོད་རེད། ཅིག་བྲོ་བ་ཐོན་ཡག་གི་ཨ་ནི་ཐབས་ཤེས་གང་ཡིན་ནའི་འདྲ། ཟླ་བ་བཞི་ལྔ་ཅིག་ལ་ཡ་རྦད་དེ་ཁོང་ཚོ་དེ་ཨ་ནི་ཚོད་ལྟ་བྱས་བྱས་བསྡད་བསྡད་པ་རེད། ད་དེ་རིང་ཁོང་ཚོས་ཟེར་ན་ད་འདི་ཇ་ད་ལྟ་ག་ཚོད་རེད། ད་ཅིག་བྲོ་བ་ཅིག་བལྟས་པ་ཡིན་ན་དངོས་གནས་ཀྱི་ཇ་དེ་ད་བྲོ་བ་དེ་ཡག་པོ་ཅིག་སྒང་ལ་ཆགས་ཐུབ་ཤག་ཟེར་གི་འདུག་ལགས་སོ་ལགས་སོ། ད་དེ་རིང་རང་དེ་ཕེབས་བྱས་ང་གཉིས་དགའ་སྡུག་ཡག་པོ་ཞེ་པོ་བརྒྱབ་སོང་། ལགས་སོ་ལགས་སོ། ང་གཉིས་ད་ལྟ་དེ་ཚུལ་ཞུ་བྱས། ཇ་དེ་ལས་བྲོ་བ་ཅིག་ཡག་པོ་ཅིག་ལྟ་དོ་ཨ། རེད་རེད་ལགས། ཐུགས་རྗེ་ཆེ་ད། ཨོ་ཡ། མར་བཏོན་བྱས་མཁོ་འདོན་བྱས་བཞག་པ་རེད། ལགས་སོ་ལགས་སོ། འདི་ཚོ་གང་ག་ང་ཚོ་ལོ་མ་ལེན་སའི་ད་དེ་ཇའི་ལོ་མའི་ག་ ཚོགས་ད་རྒྱུ་ཆའི་ལྟེ་གནས་ཟེར་བ། འོ་ད་དེ་རེད། ཇ་སྤུངས་ཉེན་བྱས་སོང་བ་དེ་ནས་མ་རེད། དེ་ནས་མ་ཡིན་དུས་ག་རེ་བྱས་ནས་དེ་བསྒྱུར་བཀོད་མ་བཏང་ཡག་རེད་ཟེར་ན། ཁོ་ད་ལྟ་བར་དུ་ལོ་སྟོབས་ན་འདི་བཞག་ཡིན་དུས། ཁོས་དེའི་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། སྐྱེ་དངོས་ཕྲ་མོ་ཟེར་གི་རེད་པས། དེ་རྒྱ་སྐད་ལ་བཤད་ན་微生物ཟེར་གི་འདུག་ག་ཁོ་དམིགས་བསལ་གྱི་དེ་འདྲས་ཀྱི་སྐྱེ་དངོས་ཕྲ་མོའི་དེ་འདྲས་ཀྱི་དེ་ན་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད་དེ་ན། དེ་ཆགས་དུས་ཇ་དེ་དེ་བསྙལ་ཡིན་དུས་ཁོ་ཇ་དེའི་བྲོ་བ་དེ་དམིགས་བསལ་ཅིག་ལངས་ཐུབ་པ་རེད། ད་དེ་ག་བ་དཔེ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་ཨ་རག་མའོ་ཐའི་དེ་ད་ང་ཚོའི་རྒྱལ་ནང་ལ་སྐད་གྲགས་ཆེ་ཤོས་རེད་བ། ཨ་རག་མའོ་ཐའི་བསྙལ་སའི་དེ་ས་ཆ་དེ་ད་རྦད་དེ་ཁོ་ར་ཕ་གི་རང་ནས་བསྙལ་ན་མ་གཏོགས་ཁོའི་དམིགས་བསལ་བྲོ་བ་དེ་ཆགས་ཐུབ་མ་རེད་ཟེར་གི་འདུག་ག་ད་ཁོ་གཉིས་གཉིས་རྒྱུ་མཚན་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་ཡིན་གཅིག་མིན་གཅིག་དེ་བསྙལ་དགོས་རེད་ང་ཚོའི་ཇ་དེ། མི་མང་པོ་ཞིག་གིས་བོད་ཇ་ཟེར་ཡ་དེ་བོད་རིགས་ཀྱི་གཟི་བརྗིད་རེད་མི་འདུག་ཟེར། ཡིན་ནའི་ལས་བོད་ཀྱི་ཁེ་ལས་པ་གྲགས་ཅན་ཚེ་རིང་དོན་ལྡན་ལགས་འདྲ་ཡིན་ན། བཟོ་གྲྭ་བཙུགས་ནས་ལོ་ངོ་མང་པོ་རེད་འདུག་དེ་རིང་ང་ཚོ་དངོས་སུ་ཁོང་ལ་བཅར་འདྲི་བྱེད་གར་འགྲོ་གི་ཡིན་ད། རྒན་པ་ལགས་ཁྱེད་དེ་རིང་དེ་ལ་ཡ་བཅར་འདྲི་ཞུ་ག་ཕེབས་པ་ལ་ཡ་དགའ་བསུ་ཞུ། ཐུགས་རྗེ་ཆེ། ཐོག་མར་ཁོང་རྣམ་པ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྒན་ཁོང་འདྲ་ཡིན་ན་དགུང་ལོ་80ཐམ་པ་སླེབས་བསྡད་ཡོད་རེད། དེ་རིང་ང་ཚོ་གཙོ་བོ་ཁོང་ལ་བོད་ཇ་སྐོར་ནས་བཅར་འདྲི་བྱེད་གར་སླེབས་ཡོད། གཙོ་བོ་ད་ག་རེ་ཟེར། འདི་བོད་ལྗོངས་ནས་ཆེས་ཐོག་མ་ཇ་ཡི་བཟོ་གྲྭ་འཛུགས་དགོས་པའི་བྱུང་རིམ་ཟེར་གི་རེད་བ། དེའི་སྐོར་ནས་མདོར་བསྡུས་ཅིག་གསུང་རོགས་གནང་། ཇ་བཙུགས་ཡག་གི་དམིགས་ཡུལ་འདྲ་དང་དེ་བྱས་ཏེ་ཐོག་མར་སྐད་ཆ་བཤད་པ་ཡིན་ན། ང་ལོ་རྒྱུས་ཁོ་ར་ཐོག་ནས་ང་ལོ་12ཀྱི་ཐོག་ལ་ཡ། ཇ་རྟ་གནམ་ལམ་ལ་ཡ། ཚང་མ་གོ་རྟོགས་ཟེར་གི་རེད་བ། དེ་སྐྱེ་ཁུ་ཕྱོགས་ནས་ལྷ་ས་ལ་ཡ། ངའི་ཞང་པོ་གི་མཉམ་དུ་ལ་ཡ་ཨ་ནི། ལྷ་ས་ལ་ཡོང་བྱས་ལམ་དེ་ལ་ཡ་ཇ། ཨ་ནི་རྒྱ་མང་པོ་ཞེ་པོ་ཅིག་བཀལ་ཡོད་རེད། ཁོང་ཚོ་ལ་ཡ་མཛོ་དེ་འདྲའི་བརྒྱ་ཕྲག་མང་པོ་དེད་བྱས་ཨ་ནི། ཇ་ལྷ་ས་ལ་སོང་ག་ཁྱེར་སོང་། དེ་ཇ་རྟ་གནམ་ལམ་དེ་ཅིག་ཡོང་པས་དེ་བྱས་ཡོང་དུས་ཙང་ནི། ང་ཅི་སེམས་ནང་ལ་ཡ་ཇ་དེ་ལ་ཡ་བག་ཆགས་འདྲ་ཟབ་མོ་ཞེ་དྲག་ཡོད། ལགས་སོ་ལགས་སོ། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་དེ་ལ་ཡ་ཇ་ལ་བག་ཆགས་ཡག་པོ་ཡོད་པའི་གི་རྐྱེན་བྱས། གཞུག་གུ་ང་ཚོ་ལྷ་ས་ལ་ཡ་ངའི་བུ་མོ་དང་བུ་མོ་སྡེ་རོགས་ཚོ་ག་ནས་ཇ་གི་ཚོང་རྒྱབ་བྱས། ཨ་ནི་བྱ་བ་དེ་འདྲ་ཅིག་བརྩམས་སོང་། ཨ་ནི་དོན་དག་དེ་འདྲ་ལ་བལྟས་བྱས་ཨ་ནི་ཇ་དེ་ལ་བརྩེ་དུང་ཡོད་པ་གི་སོང་ཙང་། ཨ་ནི་ང་རང་ཡ་ང་ཚུར་ཕྱིན་བྱས་བོད་རང་གི་སོ་སོ་གི་ཇ་ཅིག་བཟོས་ན་ག་འདྲ་ཡོང་ན་བསམ་བྱས་ཨ་ནི་ཡ་ང་ལ་ཇ་བཟོ་ག་ཡོང་། ལགས་སོ་ལགས་སོ། ཨ་ནི་ཡ་ང་ལ་ཇ་བཟོ་ག་ཡོང་དུས་ཙང་ནས་ཡ་ང་གི་ཇ་གི་ཁོར་ཡུག་ཇ་གི་སྤུས་ཚད། ཇ་གི་ཁོར་ཡུག་ཇ་གི་བཟོ་གྲྭ་ག་པར་བལྟས་ན་ཆ་རྐྱེན་ཡོངས་སུ་ཚང་ཀྱང་ཙམ་ཙམ། སྔས་མའི་གི་གནམ་ལམ་གྱི་ཐོག་ལ་ཡ་ཡ་ང་དེ་བོད་ཇ་བཟོ་ས་གཙོ་བོ་ཡིན་པའི་གི་རྒྱུ་མཚན་དེ་འདྲས་ལ་བལྟས་བྱས་ང་ཡ་ང་ལ་ཡ་སེམས་ཆགས་བྱས་ཨ་ནི་ཇ་ཞིག་བཟོ་དགོས་གི་བསམ་སོང་། ལྷག་དོན་དུ་ཨ་ནི་ད་དེ་སྔོན་ལ་ཡ་ཇ་བཏུང་མཁན་གྱིས་ཇ་མ་བཟོས་པ། ཇ་བཟོ་མཁན་གྱིས་ཇ་མ་བཏུང་པ། གནས་ཚུལ་དེ་འདྲས་ཅིག་ལ་འགྱུར་ལྡོག་བཏང་པའི་ཆེད་དུ་ཨ་ནི་ང་ཡ་ང་ལ་ཡ་ཨ་ནི་ས་ཉོས་བྱས་ཇ་བཟོས། ལགས་སོ་ལགས་སོ། ཨ་ནི་ཇ་བཟོ་དུས་ཙང་ནས་ཨ་ནི་སྐབས་དེ་དུས་ཙང་ནས་ད་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་དང་རྒྱུ་རྐྱེན་མང་པོ་ཅིག་འཕྲད་བྱུང་སྟེ་ཡིན་ནའི་ཡ་ང་གི་སྲིད་གཞུང་དང་ཨ་ནི་ཡ་ང་ཇ་བཟོ་གྲྭ་གཞན་དག་གི་རྒྱབ་སྐྱོར་དང་ཐུགས་ཁུར་བྱས་བྱས་ངའི་ཇ་བཟོ་གྲྭ་དེ་ལོ་གཅིག་གི་ནང་ལ་ཡ་བཟོ་གྲྭ་རྒྱག་ཚར་བ། ས་ཉོས་ཚར་བ། བཟོ་གྲྭ་རྒྱག་ཚར་བ་དེ་འདྲ་བྱུང་། ལྷག་དོན་དུ་རྒྱལ་ཁབ་ཀྱི་པུའུ་བདུན་གྱི་པུའུ་བདུན་གྱི་དེ་ནས་རྒྱལ་ཁབ་ཀྱི་ཁས་ལེན་བྱས་པའི་གི་ཇ་བཟོ་གྲྭ་བདུན་འདུག་པ་ནི་དེ་ནང་གཅིག་ང་བཞག་གནང་བྱས་ཨ་ནི་རྒྱལ་ཁབ་རིམ་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་ཇ་གི་བཟོ་གྲྭ་ལྟེ་གནས་ཀྱི་གྲས་ལ་ཚུད་བྱས་འདུག་སེ་བྱུང་སོང་། ལགས་སོ་ལགས་སོ། ད་དངོས་གནས་ཁོང་གི་གོང་ནས་ད་ཇ་ཡི་བྱུང་རིམ་སྐོར་ནས་དཔེ་གསུང་བཤད་གཏིང་ཟབ་པོ་གསུངས་མཛད་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་དུང་དྲི་བ་གཅིག་འདུག་ལ། འདི་ག་རེ་ཟེར། སྤྱི་ཚོགས་སྒང་ལ་ད་ལྟ་ཇ་ཡི་གདེང་འཇོག་ག་འདྲ་ཡོད་ན་དེ་གཅིག་གསུང་རོགས་གནང་། རིག་འཛིན་རྡོ་རྗེ་རྟགས་ཅན་གྱི་ཇ་དེ་ལ་ཡ། ཀྲུང་གོ་ཨ་ནི་གྲགས་ཅན་གྱི་ཚོང་རྟགས་དེ་འདྲ་རག་སོང་། དེ་བོད་ཀྱི་ལོ་རྒྱུས་ཐོག་ལ་ཨང་དང་པོ་གི་ཚོང་རྟགས་དེ་རེད་ཤག་ཇ་གི་ཚོང་རྟགས་ཨང་དང་པོ་རག་བོད་ཀྱི་ལོ་རྒྱུས་ཐོག་ལ་དང་པོ་རེད་ཤག་ལགས་སོ་ལགས་སོ། ད་ཇ་དེ་ཚོ་བོད་ལ་ཡ་རྒྱུག་ཤུགས་ཆེན་པོ། འགྲོ་ཤུགས་ཆེན་པོ། བྱས་བྱས་ཨ་ནི་ཅིག་སྐལ་པ་དང་བཟང་པོ་འཕྲོད་བྱུང་། ལགས་སོ་ལགས་སོ། མ་གཞི་ངས་ཇ་བཟོ་གྲྭ་བཙུགས་ནས་ད་ལོ་30ལ་ཉེ་བ་ལོ་གཉིས་རྩ་དོན་ལྷག་དེ་འདྲ་བྱུང་ཤག་ལ། ལོ་ངོ་30སླེབས་པའི་སླེབས་འགྲོ་བྱས་པའི་གི་ད་གོ་སྐབས་དེ་འདྲ་ཞིག་རེད་ཤག་ཨ་ནི་དེའི་ནང་ལ་ཡ་ཨ་ནི་བོད་ལ་ངས་ཇ་དེ་འགྲོ་ཤུགས་ཆེན་པོ་བཙོང་ཆེན་པོ། ཨ་ནི་ག་ས་ག་ལ་ཁྱབ་བསྡད་པ་དེ་འདྲ་འདྲ་ཆགས་སོང་། མ་ཚད་པའི་ཨ་ནི་སྲིད་གཞུང་གི་རྒྱབ་སྐྱོར་དང་རོགས་རམ་ཧ་ཅང་གི་ཆེན་པོ། ཨ་ནི་བྱས་བྱས་ ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ག་ཟེར་དགོས་རེད། ད་རྒྱལ་ཁབ་གྲབས་གསོག་གི་ཇ་ངས་དེ་བྱས་བྱས་ལོ་ལྟར་རེ་བཞིན་ཨ་ནི་ངས་ཇ་དེ་རྒྱལ་ཁབ་ཀྱི་གྲབས་གསོག་ནང་ལ་ཡང་བཞག་བྱས། ཉེན་སྐྱོབ་ཀྱི་གྲབས་གསོག་ཟེར་གི་རེད། ད་དེ་ག་ས་འཁྲུག་པའི་ས་ཨ་ནི་ཧ་ལམ་སྒོར་མོ་70་གི་ཨ་ནི་མ་རྩ་ནས་ཉེ་བའི་གི་དེ་འདྲའི་ཇ་ཡི་གེ་གསོག་འཇོག་ནང་ལ་ཡང་བཞག་བྱས། ཨ་ནི་ཇ་དེ་ཚོ་དཔེར་ན་ཨ་ནི་རྒྱལ་ཁབ་གས་སྐྱོབ་ཀྱི་དུས་སྐབས་བྱུང་ན་སྤྲད་ཡག་དཔེར་ན་བོད་ལ་ཡང་ས་ཡོམ་རིམ་པ་འདྲ་མི་འདྲ་མང་པོ་བརྒྱབ་སོང་། བརྒྱབ་དུས་ཙང་ནས་ཨ་ནི་དུས་ཚོད་དང་པོ་གི་ནང་ལ་ཡང་ཨ་ངས་ཇ་དེ་བེད་ཀ་ལ་ཡང་ཨ་ནི་ས་ཡོམ་རྒྱབ་ས་གི་ས་ཆ་ལ་འཁྱེར་བྱས་མང་ཚོགས་མ་སྤྲད་བཅུག་རྒྱལ་ཁབ་རང་གི་གཏན་འབེབས་བྱས་བྱས་ཉོས་བྱས་འདུག་སེ་སྤྲད་གནང་གི་འདུག་མ་ཚད་པའི་བོད་ཀྱི་ད་ཏོག་དབྱིབས་ཀྱི་ན་ཚ་ན་བྱས་མི་གང་ག་ཕ་གི་མཉམ་དུ་རུབ་རུབ་བཟོ་ཐུབ་བྱས་དུས་ཙང་རྒྱལ་ཁབ་སྒོར་མོ་གྲབས་གསོག་གི་ཇ་གི་ནང་ལ་མར་བཏོན་བྱས་སྒོར་མོ་ཁྲི་སྟོང་ཕྲག་ཡས་མས་དེ་འདྲ་ཉོས་བྱས་ཁོང་ཚོ་ལ་སྤྲད་སོང་། སྤྲད་བྱས་ཨ་ནི་གདེང་འཇོག་དཔེ་ཡག་པོ། ཇ་ཡག་པོ། སྟབས་བདེ་བོ། ཨ་ནི་ཡག་པོ། རྒྱལ་ཁབ་ཀྱིས་ང་ལ་གདེང་འཇོག་ཆེན་པོ་གནང་བྱས་དུས་སྐབས་བྱུང་སོང་། ང་ཚོ་ངོས་ནས་བྱས་ན་ལས་ཀ་དེ་བྱས་པ་དེ་གྲུབ་འབྲས་ཐོབ་སོང་ཅེས་སེམས་ནང་ཨ་ནི་དགའ་བོ་དང་མ་སོང་ཞེ་དྲག་བྱུང་། མ་ཚད་པའི་ཨ་ནི་ད་རྒྱལ་ཁབ་ཀྱི་ལོ་ལྟར་རེ་ཞིག་གི་ཕོ་དམའ་བའི་གི་ཇ་ལ་ཡ་ཨ་ནི་ལོ་མང་པོ་ཅིག་ལ་ཡ་ཁྲི་སྟོང་ཕྲག་རེ་གཉིས་ཀྱི་ཇ་ཉོ་གི་འདུག་དེ་ན་གཙོ་གནད་ངས་ཇ་དེ་དུས་སྐབས་ཅིག་རྒྱལ་ཁབ་ཀྱི་ཉོས་བྱས་དུས་སྐབས་ཅིག་སོང་། དུང་དུ་གང་ག་ལོ་ད་ང་རང་སེམས་ནང་ལ་ཡ་ད་ཇ་བཟོ་གྲྭ་བཙུགས་བྱས་གྲུབ་འབྲས་འདྲ་ཅིག་ཐོབ་སོང་། ཡག་པོ་བྱུང་སོང་། མང་ཚོགས་ཀྱིས་དེ་ཚོ་དགའ་པོ་བྱུང་སོང་བསམ་བྱས་དེ་འདྲ་བྱུང་སོང་། ལྷག་དོན་དུ་དེ་འདྲ་མང་ཚོགས་ཀྱི་ནང་ལ་ཡ་ད་སྐབས་དེ་དུས་ཙམ་ན་ནི་ཅིག་བོད་རིགས་ས་ཁུལ་གང་ག་གི་གློག་འཕྲིན་བརྙན་འཕྲིན་དེ་འདྲས་ཀྱི་ནང་ལ་ཡ་མང་པོ་ཞིག་བཏང་བྱས། ཨ་ནི་ད་བོད་མི་གི་ཨ་ནི་ཇ་བཟོས་པ་རེད། དེ་ཡིན་ན་ཏང་གི་སྲིད་ཇུས་དང་མཐུན་པ། ཨ་ནི་རྒྱལ་ཁབ་སྲིད་ཇུས་དང་མཐུན་པ། ཇ་གཏོང་མཁན་གྱི་ཇ་བཟོས་པ། ཨ་ནི་ཇ་བཟོ་མཁན་གྱི་ཇ་བཙོང་པ་དེ་འདྲས་ཅིག་ལ་ཡང་ངོས་འཛིན་གནང་བྱས་དབུ་ཁྲིད་མང་པོ་ཅིག་ཕེབས་བྱས། ཨ་ནི་ཅིག་དཔེ་བཟང་མང་པོ་ཅིག་རག་བྱས། མི་རིགས་མཐུན་སྒྲིལ་གྱི་དཔེ་བཟང་དེ་ད་ཅིག་རྒྱལ་ཁབ་ཀྱི་ད་དེ་འདྲས་བྱས། ཨ་ནི་ལྷག་པར་དུ་དམངས་ཀྱི་གདེང་འཇོག་ཆེན་པོ་བྱས་བྱས་རིག་འཛིན་རྡོ་རྗེ་ཇ་དེ་ཡིན་ན་ཇ་གི་རྒྱལ་པོ་རེད། ང་ཚོ་ལ་ཞིམ་པོ་འདུག་ཟེར། ཡག་པོ་འདུག་ཟེར། ཨ་ནི་དེ་འདྲས་ལས་ན་དགའ་པོ་ཞེ་དྲག་བྱུང་། དེ་བྱེད་དུས་ཙང་ནས་ཡིན་ན་ད་ང་རང་སེམས་ནང་ལ་འགྲིག་ཀྱང་ད་རིག་འཛིན་རྡོ་རྗེ་ཇ་རྩི་ལོ་པ་ཏྲ་ཇ་ང་རང་གི་ཇ་ཉོས་བཟོས་རྒྱབ་པ་དེ་ཚོ་ད་དཔེ་ཡག་པོ་བྱུང་སོང་བསམ་བྱས་ཨ་ནི་ང་དགའ་པོ་ཞེ་དྲག་བྱུང་ལ། སྐྱེ་ས་བོད་ཡིན། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེ་ས་བོད་ཡིན། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡུམ་ང་ལ་མ་འདྲི་རོགས། གཙང་མ་ཡ་ཤ་ཚ་གི་བོད་རིགས་གཅིག་པ་ཡིན།